ཐོག་ལ་དེའི་དབུ་གཙུག་ཏུ་དེ་ཁོང་བཞུགས། ད་བརྒྱུད་པའི་བླ་མ་ཚོ་བཤད་དགོས་རེད་བ། ད་ཁོང་རང་གི་དེ་ནས་གུ་རུ་རིན་པོ་ཆེ་གི་སྟེང་དེ་ལ་ངེས་དོན་འགྱུར་མེད་དབང་པོ་ཡོད་སོང་བ་རེད། ད་གུ་རུ་རིན་པོ་ཆེ་དེ་རང་གི་རྩ་བའི་འདི་གུ་རུ་རིན་པོ་ཆེ་དེ་ངེས་དོན་འགྱུར་མེད་དབང་པོ་མི་གསུང་རྒྱུ་མཚན་ཅི་རེད་ཟེར་མ་ཞུ་དེ་ང་རང་ཁ་བསྒྱུར་དགོས་རེད་ད། ང་རང་ང་འདྲ་བོ་ཅིག་ཡིན་པ་ཅིག་དེ་ནས་ད་བདུད་འཇོམས་འཇིགས་རི་ཡེ་ཤེས་རྡོ་རྗེ་ཁོང་རང་སྒོམ་ན་འགྲིག་གི་འདུག་ཡང་ན་ནི་དེ་ནས་མཁན་པོ་ཆོས་སྐྱོང་རིན་པོ་ཆེ་སྒོམ་ན་ཡང་ན་གདུང་སྲས་འཕྲིན་ལས་ནོར་བུ་སྒོམ་ན་འགྲིག་ད་བླ་མ་གང་གི་ངོ་བོ་དེ་རང་གི་རྩ་བའི་བླ་མ་དེ་ཡིན། རྣམ་པ་དེ་གུ་རུ་རིན་པོ་ཆེ་ཡིན་ཟེར། ད་དེའི་དགོངས་ལ་དེ་ནི་ང་རང་ཚོའི་བླ་མའི་གི་བླ་བརྒྱུད་དགོངས་བརྒྱུད་ད་ཡོད། ད་ང་རང་ཚོ་འདི་བདུད་འཇོམས་རིན་པོ་ཆེ་འདི་གཏེར་གསར་དེ་ལ་བརྒྱུད་པ་རིང་པོ་ཞུ་བ་མ་སྙིང་ཐིག་འདྲ་བོ་ཡིན་ན་དཔེ་མང་པོ་རེད་བ། ཨོ་ཡ་དེ་ནི་དཔེ་མི་མང་པོ་རེད། བླ་མ་མང་པོ་ཅིག་བརྒྱུད་ཡོད་རེད། ད་ང་རང་ཚོ་དེ་ཅིག་ལམ་སང་ཁོ་རང་གི་ད་ཅིག་ཨིན་ཇི་སྐད་ཆ་མིན་ན་ཤོར་ཀཊ་ལམ་སང་དཔེ་ཁོ་རང་ང་རང་ཚོ་ཤོར་ཀཊ་འདྲ་བོ་དང་དེ་ནི་དཔེ་མི་གི་དེ་ནི་དེ་བདུད་འཇོམས་རིན་པོ་ཆེ། བདུད་འཇོམས་འཇིགས་རི་ཡེ་ཤེས་ད་རུང་དེ་ཁོ་རང་པར་ཁོང་རང་གི་གཏེར་ཕབ་རྒྱུ་མཚོ་རྒྱལ་ཐུགས་གཏེར་ག་འདྲ་ལམ་སང་གུ་རུ་རིན་པོ་ཆེ་ཡེ་ཤེས་མཚོ་རྒྱལ་གུ་རུ་རིན་པོ་ཆེ་ཐུགས་གཏེར། ད་ད་ལྟ་འདི་རེད་ཡ་ཤེས་ངས་འདི་གཏེར་གསར་གི་ད་སྔོན་འགྲོ་འདིར་བཤད་ན་ཁོང་རང་གི་རྩ་བའི་བླ་མ་ངེས་དོན་འགྱུར་མེད་དབང་པོ། ངེས་དོན་འགྱུར་མེད་དབང་པོ་གི་ད་བདུད་འཇོམས་རིན་པོ་ཆེ་བདུད་འཇོམས་ང་རང་བདུད་འཇོམས་གླིང་པ། བདུད་འཇོམས་གླིང་པ་གི་རྩ་བའི་བླ་མ་དེ་ལམ་སང་གུ་རུ་རིན་པོ་ཆེ་ཐུགས་སྲས་ཡེ་ཤེས་མཚོ་རྒྱལ་དེ་གུ་རུ་རིན་པོ་ཆེ། དེ་ལམ་སང་ཡ་གི་ནས་ཀར་པར་ཤྲཱི་སིང་ཧ་དང་འཇམ་དཔལ་བཤེས་གཉེན་དང་དགའ་རབ་རྡོ་རྗེ་དང་རྡོ་རྗེ་སེམས་དཔའ་དང་དེ་ནས་ཀར་པར་སྐུ་ཀུན་ཏུ་བཟང་པོ་ཐུགས་སྒྲུབ་དེ་དཔེ་མི་གི་བརྒྱུད་པ་དེ་ཐུང་ཐུང་ཁོ་ར་གང་མང་ཙམ་གི་ད་མ་གཞི་བརྒྱུད་པ་ཆེ་ཐུང་ཐུང་དེ་གི་བྱིན་རླབས་ཆེན་པོ་ཞེ་པོ་ཡིན་ཟེར། དམ་ཅི་ཟེར་བརྒྱུད་པ་གསེར་གྱི་ཉག་དང་ལ་དམ་སེལ་གྱི་གཡའ་མ་གོས་པ་ཟེར་དཔེ་མི་གི་བྱིན་རླབས་ཆེན་པོ་ཡིན་ཟེར་རེད། ད་རེད། ཡང་བརྒྱུད་པ་རིང་པོ་ལ་བྱིན་རླབས་མི་ཆེ་བ་ཅང་མེད་རེད། བརྒྱུད་པ་རིང་པོ་ཞིག་གི་ལམ་ལ་བསམ་གྱིས་མི་ཁྱབ་པའི་གི་བྱིན་རླབས་ཆེན་པོ། ང་རང་ཚོ་སྙིང་ཐིག་འདྲ་བོ་ཞིག་བསམ་བློ་བཏང་ན་ཧ་ལས་པ་དེ་ནི་དངོས་གནས་སང་ཅིག་བརྒྱུད་པ་རེ་རེར་བསམ་བློ་བཏང་ན་དངོས་གནས་ཀྱི་བསམ་གྱིས་མི་ཁྱབ་པ་དེ་རེད། ད་ཅེ་འདི་ཨར་སྐབས་ལ་བརྒྱུད་པ་ཞིག་སོང་དཔེར་ན་ཡང་སྙིང་ཐིག་གི་བསམ་བློ་བཏང་ད་དེ་རིང་སྙིང་ཐིག་དེར་བཤད་ད་དགོས་མི་འདུག་དེ་ཡིན་ནའི་ཅིག་ཤོད་ཤོད་ད་ཅིག་སྐྱོན་མེད་ད། ཡ་ང་རང་གི་རྩ་བའི་བླ་མ་མཁན་པོ་ཟླ་ཟེར་རིན་པོ་ཆེ་དངོས་གནས་ཧ་གོ་གོ་བ་རེད། དེ་འདྲ་སངས་རྒྱས་དངོས་འདྲ་ཅན་དེ་ཡི་རྩ་བའི་བླ་མ་ཅིག་ཡང་བུ་ཕྲུག་ཐམས་ཅད་མཁྱེན་པ་རེད། ཅིག་དངོས་གནས་མི་ཕམ་རིན་པོ་ཆེ་གི་རྗེས་ལ་བུ་ཕྲུག་ཐམས་ཅད་མཁྱེན་པ་ནང་བཞིན་མཁས་པ་ཅིག་བྱུང་མི་འདུག་ཟེར། ད་དེང་སང་མཁས་པ་ཐམས་ཅད་ཁ་གཅིག་གྲགས་འདྲ་ཅིག་ཟེར་དགོས་པ་རེད། དེ་དེའི་ངོས་ནས་ཡར་ཅིག་ཡར་ཅིག་ཟེར་བ་ནི་མཁན་པོ་ཀུན་དཔལ་རེད། མཁན་པོ་ཀུན་དཔལ་ཟེར་དུས་ཀྱང་མཁན་ཆེན་ཞི་བ། དེ་ནི་གང་ཟེར་ཟེར་ན་ཞི་བ་ལྷ། དངོས་སུ་དེ་ནི་ཁོ་རང་འཇིག་རྟེན་ལ་བྱོན་ཏེ་དེ་ཡར་བལྟས་ན་དེ་བས་ཀྱི་དཔལ་སྤྲུལ་རིན་པོ་ཆེ་ཐུག་དེ་ཟེར་དགོས། དཔལ་སྤྲུལ་རིན་པོ་ཆེ་ནི་འཇིགས་མེད་རྒྱལ་བའི་མྱུ་གུ་ཐུག་དེ་དེ་སངས་རྒྱས་དངོས་རེད། འཇིགས་མེད་རྒྱལ་བའི་མྱུ་གུ་ཡར་བལྟས་ན་འཇིགས་མེད་གླིང་པ་ཐུག་དེ་དེ་ཅི་ལབ། འཇིགས་མེད་གླིང་པ་ཡར་བལྟས་ན་དེ་ཀློང་ཆེན་རབ་འབྱམས་ཐུག་དེ་ཅི་ཅི་སྙིང་ཐིག་གི་བསམ་བློ་བཏང་ན་ཡང་ཅི་ད་རུང་དེ་ལས་རྫིག་ཙམ་མི་འདུག་བསམ་བསམ། བླ་མ་རེ་རེ་གི་མཛད་པ་བླ་མ་རེ་རེ་གི་རྣམ་ཐར་ཧང་སང་བ་དང་ཧུན་ཐར་བ། ཨོ་ཡ་དེ་ནས་ཀར་པར་ལྷ་སའི་གི་བྱ་སྤྲེལ་ཅིག་གི་ཆབ་གསང་ཟེར་གི་རེད། དེ་འདྲ་ཧ་ལས་པ་ལ་ཧུན་ཐར་བ་ལ་ཡིན་ཅིག་ཟེར། དེ་ཟེར་གི་ཡིན་ན་ཧ་ལས་པ་ཧུན་ཐར་བ་དེ་འདྲ་ཡོད་རེད། དེ་ནང་བཞིན་ཅིག་གི་ད་ང་རང་ཚོ་འདིར་བལྟས་བྱས་ན་ནི་བརྒྱུད་པ་ཉེ་བོ་རེད་དེ། བརྒྱུད་པ་ཉེ་བོ་འདི་ལ་དེ་གི་ཟིག་གི་བྱིན་རླབས་དང་བསམ་གྱིས་མི་ཁྱབ་ཅིག་རེད་དོ། བརྒྱུད་པ་འདུལ་བ་ནང་སོང་དེ་ནི་བདུད་འཇོམས་རིན་པོ་ཆེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་བསམ་གྱིས་མི་ཁྱབ། དེའི་ཡ་གི་ལ་ཡར་འགོ་ཅིག་བཤད་འོང་དུས་གང་ལ་འགྱུར་མེད་ངེས་དོན་དབང་པོ། དངོས་གནས་ཀྱི་དེ་ནི་ཐུགས་ཀྱི་སྲས་བདུད་འཇོམས་རིན་པོ་ཆེ་གི་དེ་ནི་ཁྲག་འཐུང་བདུད་འཇོམས་གླིང་པའི་གི་ཐུགས་ཀྱི་སྲས། དེ་ནང་བཞིན་ཅིག་གི་ཁོང་གི་སྲས་གང་རེད་ཟེར་ན་དེ་ནི་པདྨ་འོད་གསལ་མདོ་སྔགས་གླིང་པ་ཟེར། ད་དངོས་གནས་ཀྱི་གཏེར་ཆེན་ཐམས་ཅད་ཀྱི་རྒྱལ་པོ། ཨོ་ད་ཁོང་གི་ཐུགས་ཀྱི་སྲས། དེ་ནས་ཡར་ཅིག་བཤད་འོང་དུས་གང་ལ་ནི་དེ་བདུད་འཇོམས་གླིང་པ། དེ་བདུད་འཇོམས་གླིང་པ་ད་ཡིད་གཅིག་པ་རེད། ད་དེ་འདྲ་ཡིན་དུས་བརྒྱུད་པ་གཅིག་ལ་གཅིག་བསམ་གྱིས་མི་ཁྱབ་པའི་བྱིན་རླབས་ཆེན་པོ་ཅིག་རེད་མ་གཏོགས་གི། བརྒྱུད་པ་རིང་པོ་འདུག་ཟེར་བྱིན་རླབས་མི་ཆེ་རྒྱུ་དང་བརྒྱུད་པ་ཐུང་ཐུང་འདུག་ཟེར་བྱིན་རླབས་ཆེ་རྒྱུ་ཙམ་ཅི་ཡང་མ་རེད་དེ། ཡིན་ན་ཡང་ཅུང་མ་བརྟན་པ་དེ་བརྒྱུད་པ་ཐུང་བ་དེ་ལ་བརྟན་པ་ཡོད་ས་རེད། ད་བར་སྐབས་ཅིག་ནས་ང་རང་ཚོ་གསང་སྔགས་ཀྱི་ཆོས་དེ་ཟབ་པོ་ཞེ་པོ་རེད་དེ། དམ་སེལ་དེ་གི་དཔེ་གནོད་གི་ཡོད་ས་འདུག་ད་དམ་སེལ་དེ་གི་གཅིག་གནོད་གི་ཡོད་ས་རེད། བསམ་གྱིས་མི་ཁྱབ་པའི་གི། འགྲོ་མགོན་གཙང་པ་རྒྱ་རས་ཟེར་གི་འདི་བསམ་གྱིས་མི་ཁྱབ་པའི་བོད་གངས་ཅན་གྱི་འགྲོ་ལ་དེ་འདྲའི་གྲུབ་པ་ཐོབ་པའི་བླ་མ་ཅིག་མང་སྟེ། ཁོ་རང་ཁོང་གིས་གསུངས་འདུག་བ། ང་ལ་དེ་འདྲ་ག་འདྲས་ཅིག་གནོད་པ། ཁོང་དཔེ་མི་གི་དེ་ནས་ཁོ་ང་རྫུ་འཕྲུལ་ཆེན་པོ་དང་བསམ་གྱིས་མི་ཁྱབ་པ་རྟོགས་ལྡན་བྱས་དུས་ང་གནོད་པ་བྱུང་སྟེ་དགྲ་དམ་ཉམས་མ་གཏོགས་ཁོང་ལ་གནོད་མ་བྱུང་ཟེར། དམ་ཚིག་ཉམས་པ་དེ་གིས་ཁོང་ལ་གནོད་བྱུང་མ་གཏོགས། གཅིག་ཞིང་རེ་དུས་གང་ཉི་མ་ཁ་ཤས་ཅིག་ཐུགས་མ་ཟིན་པ་སྨྱོ་མཁན་འདྲ་བོ་ཆགས་ཟེར་དང་། གྲུབ་ཆེན་གཙང་པར་ད་ང་རང་ཀུན་བཟང་བླ་མའི་ཡན་ག་ཚོད་རེད། དེ་གང་ཟག་དམ་ཉམས་ཀྱི་ཁོང་འགྲམ་ལས་དེ་གི་ཐུབ། དེ་ནས་བརྒྱུད་པ་རིང་པོ་བྱུང་ན་དམ་ཉམས་ཀྱི་གནོད་དེ་མང་པོ་འབྱུང་དགོས་ས་རེད། བླ་མ་རྩ་ཆེན་པོ་ག་འདྲས་མང་པོ་ག་འདྲས་ཡིན་ན་ཡང་དམ་ཚིག་གི་དམ་ཉམས་དེ་གི་མི་གནོད། ད་ང་རང་ཚོ་འདི་ག་ཚོ་མང་པོ་ཅིག་ཆོས་བཤད་དུས་གང་ད་དབང་བསྐུར་དེ་རེ་བྱེད་དུས་གང་དེ་ཁ་ཤས་བླ་མ་ལ་ཁ་བཏང་གི་རེད། ཁ་ཤས་བླ་མ་ལ་དད་པ་ཡོད་ཀྱི་མ་རེད། ཁ་ཤས་ཆོས་ལ་ཁ་བཏང་གི་རེད། དེ་འདྲའི་གི་ཅིག་ང་རང་ཚོ་གི་ནས་སེལ་འདྲ་བོ་ཅིག་ཞུ་འོང་དུས་གང་ལ་བྱིན་རླབས་དེ་ལ་ཡང་དྲོད་ཡལ་འགྲོ་མཁན་འདྲ་བོ་དང་བྱིན་རླབས་དེ་ཡང་མི་འབྱུང་། བརྒྱུད་པ་དེ་ཐུང་ན་དགའ་ཟེར་བའི་རྒྱུ་མཚན་དེ་རེད་འདུག་བརྒྱུད་པ་དེ་ཐུང་ན་དགའ་ཟེར་རྒྱུ་དེ་རེད་འདུག་ད་ཡིན་ན་ཡང་། དེ་ཨར་སྐབས་བླ་མ་ཁོ་རང་ཚོར་ད་སྐྱོན་ཆ་མེད། འདི་བླ་མ་ཚོ་ད་གཅིག་ལས་གཅིག་དྲག་ཁ་རྐྱང་རེད། ཡང་དེ་ཨར་སྐབས་དེ་ལ་དམ་ཉམས་མང་པོ་གི་འཚང་ཁ་བརྒྱབ་ནས་ཡང་འདྲ་མི་འདྲ་ཅིག་འོང་སྲིད་གི་རེད་བ། དེ་འདི་གང་ད་ང་རང་ཚོ་ཅིག་གཏེར་སྟོན་ཚོ་གི་ཅིག་ངོམ་རྒྱུ་གི་དམ་ཚིག་ལ་སེལ་མ་ཡང་ད་དུང་གསེར་གྱི་ཉེ་བ་ཅིག་བརྒྱུད་པ་གསེར་གྱི་ཅིག་ད་མང་པོ་ཁྱད་ཆོས་མང་པོ་ལབ་རྒྱུ་དེ་དེ་རེད། དེ་ཡིན་དུས་གང་ལ་དེ་ལབ་པ་ཙམ་མ་ཡིན་པའི་གི་དེ་ནས་དོན་གྱི་ཡ་དེ་རེད། ད་ཡིན་ན་བརྒྱུད་པ་རིང་བ་ཡིན་ན་ནི་དངོས་གནས་སངས་རྒྱས་དངོས་ལྟ་བུ་ཁ་རྐྱང་དེ་འདྲ་ཡོད་རེད། བརྒྱུད་པ་རིང་བ་ལ་ཐུང་བ་ལ་གསང་བ་དེ་དེ་ལྟ་བུའི་དམ་སེལ་མ་དགོས་པའི་གི་ཁྱད་ཆོས་ཡོད་རེད། ཡ་ད་གང་ཡིན་ན་དེ་འདྲ་བྱེད། དེ་གི།